ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་དགོངས་པ་གཅིག་པ་ད་འདི་ཉིད་རེད། ད་འདིའི་སྐབས་སུ་བབ་པ་ལ་དེ་ནི་དམ་པའི་ཆོས་དགོངས་པ་གཅིག་པ་འདི་གསུངས་པ་པོ་དེ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ད་རྣམ་ཐར་ད་མ་ཅིག་ཏོག་ཙམ་ཅིག་ཞུས་ན་བསམ། དེ་ནས་དེ་མ་ཞུ་ཡ་རེད། ད་སྐད་ས་འདི་སླེབས་པ་ཡོད། དྭགས་པོ་འདུལ་འཛིན་དབུས་མཛད་འདུས་ཚོགས་ནས། དཔལ་གྱི་དྭགས་ལྷ་སྒམ་པོར་གདན་དྲངས་ནས། ཟངས་ལུང་ཕུག་པར་སྐུ་མཚམས་མཛད་པའི་ཚེ། མཁའ་འགྲོ་མ་ཡི་རྟ་རྔའི་དྲ་བ་ལ། གདན་དྲངས་ཙཱ་རི་དག་པ་ཤྲི་ཡི། མཆོད་རྟེན་གཟིགས་ཕུལ་དེ་ལ་དཔེར་མཛད་ནས། འགྲོ་མགོན་ཕག་གྲུ་དགོངས་པ་རྫོགས་ཕྱིར་དུ། བཀྲ་ཤིས་སྒོ་མང་ཞིང་མཛད་གང་དེ་ལ། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ཟེར། ད་འདི་ད་སྐབས་དེ་ད་བཀའ་བརྒྱུད་གོང་མའི་གདན་ས་དེ་ནས་དྭགས་ལྷ་སྒམ་པོ། དེ་ནས་དྭགས་ལྷ་སྒམ་པོ་དེ་སྐབས་དེ་དུས་ཏོག་ཙམ་མ་ཅིག་ད་ཉམས་རྒུད་འདྲ་པོ་ཏོག་ཙམ་བྱུང་བསྡད་ཡོད་ས་རེད། ད་དེ་འདྲ་ཡིན་དུས་དེ་ནས་དྭགས་པོ་འདུལ་འཛིན་ལ་སོགས་པའི་ད་མང་པོ་ཅིག་གིས་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ལ་ཡང་གསོལ་བ་བཏབ་ནས། དེ་ནས་དྭགས་ལྷ་སྒམ་པོ་ལ་ཕེབས་རོགས་གནང་ཟེར་བྱས་ནས་ཞུས་ནས། དེ་ནས་འཇིག་རྟེན་གསུམ་གྱི་མགོན་པོ་ད་དྭགས་ལྷ་སྒམ་པོ་ལ་ཡང་ཕེབས་པ་ཡིན་པ་འདྲ། ཨ་ནི་དེའི་སྐབས་ལ་དེ་ནས་དྭགས་ལྷ་སྒམ་པོ་ལ་དེ་ནས་ད་ལྟ་དྭགས་པོ་རིན་པོ་ཆེ་མཉམ་མེད་དྭགས་པོ་རིན་པོ་ཆེ་བཞུགས་ས་ཟངས་ལུང་གི་ཕུག་པ་ཟེར་མཁན་ཅིག་གི་ཕུག་པ་ཅིག་ཡོད་ས་རེད། དེ་ནས་ཕུག་པ་དེའི་ནང་ལ་འཇིག་རྟེན་གསུམ་གྱི་མགོན་པོ་སྐུ་མཚམས་སུ་བཞུགས་བསྡད་པའི་སྐབས་ལ། དེ་ནས་མཁའ་འགྲོ་མ་ད་ཅིག་ཙཱ་རི་ད་གཙོ་བོ་ཙཱ་རི་ཡིན་པ་འདྲ། ཙཱ་རི་ལ་སོགས་པ་དེ་འདྲས་ཀྱི་ད་གནས་ཀྱི་མཁའ་འགྲོ་མ་དེ་ཚོས་ཨ་ནི་ད་རྟ་རྔའི་དྲ་བ་ཟེར་མཁན་ད་ཅིག་ད་འོད་ཟེར་གྱི་དྲ་བ་འདྲ་པོ་ཅིག་ཡིན་གྱི་རེད་པ། ད་དེ་འདྲས་ཅིག་གི་སྒང་ལ་ཡང་དེ་ནས་གདན་དྲངས་ནས་ཨ་ནི་ཙཱ་རི་བཀོད་པ་དེ་དག་པ་ཤྲི་ཟེར་མཁན་ད་ཙཱ་རི་དེ་ལ་ཡང་གནས་དག་པ་དཔལ་གྱི་ཤེལ་གྱི་ཙཱ་རི་འདྲ་ཟེར། བཀའ་བརྒྱུད་བླ་མ་རྣམས་དང་ཡི་དམ་ལ། མཁའ་འགྲོ་ཆོས་སྐྱོང་རྣམས་ལ་གསོལ་བ་འདེབས་ཟེར་དུས་ཙ་ནས་ད་ད་ལྟ་གནས་གསུམ་གྱི་ནང་ནས་ཙཱ་རི་དེ་དེ་ནི་དག་པ་ཤྲི་ཟེར་མཁན་ཅིག་གིས་ད་དེ་ལ་ཡང་འཁོར་ལོ་བདེ་མཆོག་གི་གནས་ཤིག་ཡིན་པ་འདྲ། ཨ་ནི་དེའི་ད་དེའི་གནས་ཀྱི་ཆགས་ཚུལ་དེ་མཆོད་རྟེན་གྱི་རྣམ་པ་ཅིག་གི་ཐོག་ནས་ཨ་ནི་མཁའ་འགྲོ་མ་དེ་གས་ཀྱིས་ད་གདན་དྲངས་ནས་འཇིག་རྟེན་གསུམ་མགོན་ལ་ཡང་ད་གཟིགས་འདྲ་པོ་ཕུལ་ནས་སྤྱན་ལ་ཡང་བསྟར་བའི་སྐབས་ལ་དེ་ནས་ད་སྐྱོབ་པ་རིན་པོ་ཆེ་གིས་ཨ་ནི་དེའི་མཆོད་རྟེན་དེ་གཞིར་བཟུང་ནས་ཨ་ནི་འགྲོ་མགོན་ཕག་མོ་གྲུ་པའི་དགོངས་པ་རྫོགས་པའི་ཕྱིར་དུ་དེ་ནི་དགོངས་རྫོགས་ཀྱི་ཆེད་དུ་བཀྲ་ཤིས་སྒོ་མང་གི་མཆོད་རྟེན་ཟེར་མཁན་ཅིག་ད་བཀྲ་ཤིས་སྒོ་མང་གི་མཆོད་རྟེན་དེ་ལ་ཡང་ད་སྤྱིར་གྱི་མཆོད་རྟེན་དེ་ང་རང་ཚོ་མཆོད་རྟེན་ཆ་བརྒྱད་དང་མི་འདྲ་བ། མཆོད་རྟེན་དེའི་ནང་ལ་དེ་ནི་དཔེར་ན་ལྷ་2800 དེ་འདྲས་དང་ཨ་ནི་ཁ་ཤས་ལ་ཅིག་3600་གསུང་མཁན་དེ་འདྲས་འདུག་ད་གང་ལྟར་ལྷ་མཆོད་རྟེན་དེ་ལ་ཡང་བང་རིམ་མང་པོ་བྱས་བྱས་བང་རིམ་སྒང་ལ་ཡང་དེ་ནི་རྒྱུད་སྡེ་བཞི་ཡི་ལྷ་ཚོགས་དེ་གས་བྱས་ནས་བསམ་གྱིས་མི་ཁྱབ་པ་ད་མཆོད་རྟེན་ངོ་མཚར་ཅན་དེ་འདྲས་ཅིག་བཞེངས་མཛད་པ་ཡིན་པ་འདྲ། དེ་ཡིན་དུས་ད་དེ་ནས་བཟུང་སྟེ་ཨ་ནི་ཅིག་བོད་ལ་ཡང་བཀྲ་ཤིས་སྒོ་མང་གི་མཆོད་རྟེན་བཞེངས་ཡག་གི་དར་སྲོལ་འདྲ་པོ་ཅིག་བྱུང་ཡོད་ས་རེད། ཨ་ནི་དེ་འདྲ་ཡིན་དུས་ད་བཀྲ་ཤིས་སྒོ་མང་གི་མཆོད་རྟེན་འདི་ཐོག་མར་དྭགས་ལྷ་སྒམ་པོ་ལ་བཞེངས་པར་མཛད་པ་དང་། ཨ་ནི་མ་འོངས་པ་ན་ད་སྔ་མོ་59འི་གོང་ལ་འབྲི་གུང་མཐིལ་གྱི་སྒོ་མང་ཞུ་མཁན་གྱི་དེ་ནི་གཙུག་ལག་ཁང་ཞིག་ཡོད་རེད། ཨ་ནི་དེའི་ནང་ལས་དེ་ནི་བཀྲ་ཤིས་སྒོ་མང་གི་མཆོད་རྟེན་དེ་ནི་ལྷ་2800་རེ་ཅིག་རེད་པས། ད་ཅིག་ལྷའི་གྲངས་ཀ་དེ་ངས་གསལ་པོ་ཞུ་ཡ་མི་འདུག་ད་དེ་འདྲས་ཅིག་སྐུ་འདྲ་མང་པོ་ཡོད་མཁན་གྱི་དེ་ནི་མཆོད་རྟེན་བང་རིམ་མང་པོ་བྱས་པ་ཅིག་དེ་འདྲས་ཅིག་བཞེངས་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཅིག་བྱུང་བ་རེད་ཟེར་ནས་ད་དེ་ཡང་འཇིག་རྟེན་མགོན་པོ་ད་མཛད་རྣམ་གྱི་ནང་ནས་ད་གནད་འགག་འདྲ་པོ་ཅིག་ཆགས་ཀྱི་འདུག་ཟངས་ལུང་དྭགས་པོའི་སྐུ་འབག་སྨིན་མཚམས་ནས། འོད་ཟེར་བྱུང་བ་ཉིད་དང་དབྱེར་མེད་འདྲེས། ཆར་གྱི་རྒྱུན་བབས་དབུལ་བའི་སྡུག་བསྔལ་སེལ། ཀུན་དགའ་བོ་ཡིས་དངོས་སུ་ཞལ་གཟིགས་ནས། གསུང་རབ་དོན་ལ་སྒྲོ་འདོགས་བཅད་པར་མཛད། གྲུབ་ཆེན་ཉག་སེ་འབྲི་གུང་ཞབས་འཁོད་ཚེ། ཕག་གྲུ་འབྲི་གུང་པ་ཉིད་དབྱེར་མེད་གཅིག་གུས་པ་ཆེན་པོས་བཏུད་མཛད་གང་དེ་ལ། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ད་ཟངས་ལུང་ལ་བཞུགས་པའི་སྐབས་ལ་དེ་ནི་དྭགས་པོ་རིན་པོ་ཆེ་གིས་ འདྲ་སྐུ་ཅིག་ཡོད་པ་ཡིན་པ་རེད། དེ་ནས་དྭགས་པོ་རིན་པོ་ཆེ་གི་འདྲ་སྐུ་དེའི་སྨིན་མཚམས་ནས་འོད་ཟེར་ཅིག་བྱུང་ནས་དེ་འཇིག་རྟེན་གསུམ་མགོན་ལ་ཡ། ཨ་ནི་འཇིག་རྟེན་གསུམ་མགོན་གྱི་ད་ཐིམ་ནས་དབྱེར་མེད་དུ་འདྲེས་པ་ད་དེ་འདྲས་ཀྱི་དུང་དེ་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གྱི་ད་སྐབས་དེ་དུས་དྭགས་པོའི་ཁུལ་ལ་ཡ་ཨ་ནི་གནམ་གཤིས་ཐན་པ་བསྟན་ནས། ཆར་པ་མ་བབས་པ་བྱས་ནས་དེ་ནས་བས་ཅིག་ལོ་ཏོག་ལ་སོགས་པ་དེ་ཚོ་སྐྱེ་མ་ཐུབ་པ་བྱས། ཨ་ནི་དེ་འདྲས་ཀྱི་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་དེ་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་སྐབས་དེ་དུས་འཇིག་རྟེན་གསུམ་མགོན་གྱིས་དེ་ནི་ད་དྭགས་པོ་རིན་པོ་ཆེའི་སྐུ་དེ་ལ་གསོལ་བ་བཏབ་ནས་ཨ་ནི་དེ་འདྲས་ཅིག་གི་བས་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་སྐབས་ལ་དེ་ནི་ཆར་གྱི་རྒྱུན་ཆེན་པོ་དེ་འདྲས་བབས། ཨ་ནི་དེ་འདྲས་བྱས་ནས་དྭགས་པོའི་གནས་ལ་ཡང་དེ་ནི་ཆར་ཆུ་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས་པ་དེ་ནི་དེ་འདྲས་བྱུང་ནས། ཨ་ནི་དྭགས་པོའི་དེའི་སྐབས་དེའི་ཨ་ནི་སེམས་ཅན་དེ་གའི་གི་བཀྲེས་སྐོམ་གྱི་སྡུག་བསྔལ་སེལ་ཡག་ལ་སོགས་པ་དེ་འདྲས་ཀྱི་འགྲོ་བའི་དོན་བསམ་གྱིས་མི་ཁྱབ་པ་ཅིག་གནང་ཡོད་པ་ད་རྣམ་ཐར་ནང་ལ་གསལ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དྭགས་པོ་རིན་པོ་ཆེ་ད་དྭགས་པོ་ད་དྭགས་ལྷ་སྒམ་པོ་ལ་བཞུགས་པའི་གནས་སྐབས་སུ་ཨ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཨ་ནི་ཁོ་རང་གི་དག་པའི་གཟིགས་སྣང་ལ་ཨ་ནི་བཅོམ་ལྡན་འདས་ཀྱི་ཨ་ནི་ཉེ་གནས་ད་དགྲ་བཅོམ་པ་ཀུན་དགའ་བོ་ད་དངོས་སུ་ཞལ་གཟིགས། ཨ་ནི་དངོས་སུ་ཞལ་གཟིགས་པ་ཙམ་དུ་མ་ཟད་པའི་དེ་ལ་ཡ་ཅིག་ད་གསུང་རབ་ཀྱི་ཐོག་ལ་ཡ་དྲི་བ་དྲིས་ལན་ལ་སོགས་པ་ཞུས་རྗེས་སྒྲོ་འདོགས་བཅད་མཛད་ཡག་གི་དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེ་རེད། ཨ་ནི་ད་ག་ནང་བཞིན་གྱི་གྲུབ་ཆེན་ཉག་སེ་ཞུས་ན་ད་དེའི་སྐབས་དེ་འབྲི་གུང་ལ་ཕེབས་པའི་སྐབས་ལ་དེ་ནས་ཕག་གྲུ་དང་འབྲི་གུང་པ་གཉིས་ཨ་ནི་ངོ་བོ་དབྱེར་མ་ཕྱེད་པ་རེད་ཅེས་དེ་ནི་ཧ་ཅང་གི་གུས་པ་ཆེན་པོ་འདུད་པར་དེ་འདྲ་མཛད་པ་རེད་ཅེས། ད་དེ་ཡང་ཨ་ནི་རྣམ་ཐར་གཅིག་རེད། ངམ་ཤོད་རྩེ་པོ་འཁྲུག་པ་འདུམ་མཛད་དེ། མི་ལོ་18ཡུལ་ཁམས་བདེ་ལ་བཀོད། དཔལ་གྱི་བསམ་ཡས་བཤིག་པ་བཟོ་བར་མཛད། ངམ་ཤོད་འབངས་ཀྱི་སྙིང་ལ་བདུད་ཞུགས་ནས། ཕག་གྲུ་གདན་ས་བཤིག་པར་རྩོམ་པའི་ཚེ། ཆོས་རྣམས་སྒམ་པོར་གདན་དྲངས་སྒོ་མང་གི། མཆོད་རྟེན་འབྲི་གུང་མཐིལ་དུ་ཤིང་རྟར་དྲངས། ངམ་ཤོད་གནོད་པ་ཞི་འཇགས་མཛད་གང་ལྟར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་ད་དེ་འདྲ་ཡིན་དུས་འཇིག་རྟེན་གསུམ་གྱི་མགོན་པོ་མཛད་པའི་ཐོག་ནས་ད་སྤྱིར་བཏང་གི་ཆོས་ཕྱོགས་ཀྱི་མཛད་པ་ཙམ་མ་ཡིན། དེའི་ནང་ལ་བསམ་གྱིས་མི་ཁྱབ་པ་ཅིག་རེད་དེ། ད་ང་རང་ཚོ་འདི་ད་ལྟའི་འདི་རྣམ་ཐར་དེ་ཕྱི་ཡི་རྣམ་ཐར་ལྟར་དུ་བསྒྲིགས་པ་ཡིན་དུས། ཨ་ནི་སྐབས་དེ་དུས་ངམ་ཤོད་ཟེར་ཡ་ནི་ད་ཅིག་ལྷོ་ཁ་ངོས་ཕྱོགས་དེ་ནས་བར་བ། ཨ་ནི་དེའི་སྐབས་ལ་དེ་ནས་ཡུལ་སོ་སོ་གི་སྡེ་དཔོན་དཔོན་པོ་དེ་ཚོ་ཕར་ཚུར་ཨ་ནི་ཅིག་ས་ཞིང་ས་ཁང་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་རྩོད་པ་མང་པོ་ཤོར་ནས་དེ་ནས་འཁྲུག་པ་དེ་འདྲས་བརྒྱབ། ཨ་ནི་དེ་འདྲས་བྱས་ནས་བས་ཅིག་ཕར་ཚུར་དམག་དྲངས་རེས་དང་ཨ་ནི་དེ་འདྲས་བྱས་པའི་སྐབས་ལ་ཨ་ནི་འཇིག་རྟེན་གསུམ་གྱི་མགོན་པོས་དེ་ཕེབས་ནས་ཨ་ནི་ཁོང་ཚོའི་དེ་ད་ཅིག་འཁོན་པ་དེ་ཚོ་ཕར་འདུམ་པར་མཛད་ནས། ཨ་ནི་མི་ལོ་18ཀྱི་བར་དུ་ཨ་ནི་ས་ཆ་དེ་ལ་ཡ་ཅིག་དངོས་གནས་ཕར་ཚུར་འཁྲུག་རྩོད་ལ་སོགས་པ་མེད་པ། ཡུལ་ཁམས་ཞི་བདེ་ལ་བཀོད་ཐུབ་པ། དེ་འདྲས་བྱུང་འདུག་ཨ་ནི་ད་ག་ནང་བཞིན་སྐབས་དེ་དུས་དེ་ནས་བསམ་ཡས་ཀྱི་ཨ་ནི་གཙུག་ལག་ཁང་དེ་ཚོ་ཧ་ཅང་གི་ཅིག་ད་ཐོར་ཞིག་དང་ཉམས་རྒུད་ལ་སོགས་པ་དེ་འདྲས་ག་ཅིག་བྱུང་ཡོད་ས་རེད། དེ་འདྲས་ཡོད་དུས་དེ་གས་དེ་ཡང་དེ་ནས་འཇིག་རྟེན་གསུམ་གྱི་མགོན་པོས་སླར་ཡང་དེ་ནས་བསྟན་པའི་དོན་དུ་དགོངས་པ་བཞེས་ནས་བསམ་ཡས་དེ་ཚོ་ཡར་ཞིག་གསོ་མཛད། དེ་འདྲས་བྱས་ཡོད་ས་རེད། ཨ་ནི་དེའི་རྩ་ནས་ད་ངམ་ཤོད་པ་དེའི་ཁག་ཅིག་གིས་དེ་ནས་གཙོ་བོ་དང་པོ་གཅིག་ཁོང་ཚོ་འཁྲུག་རྩོད་ཡོང་ས་དེ་རྒྱུ་ནོར་འདྲ་པོ་གཅིག་གི་ཐོག་ནས་འཁྲུག་རྩོད་བྱུང་ཡོད་ས་རེད། དེ་ཡིན་དུས་ད་དེ་ཕག་མོ་གྲུ་པའི་གདན་ས་དེ་མ། གདན་ས་དེ་བཤིག་གི་ཡིན། ཨ་ནི་དེ་འདྲས་བྱས་པའི་སྐབས་ལ་ཨ་ནི་དེའི་སྐབས་དེ་འཇིག་རྟེན་གསུམ་གྱི་མགོན་པོ་ད་བླ་མའི་གདན་ས་ད་སྒམ་པོ། དྭགས་ལྷ་སྒམ་པོ་རེད། དེ་འདྲས་ཡིན་དུས་དེ་ནས་ཆོས་གང་ཡོད་པ་དེ་ཕག་མོ་གྲུ་པའི་ད་དེ་ཆོས་ཀྱི་ད་དེ་འདྲས་སྔར་ད་ནི་གསེར་བྲིས་དངུལ་བྲིས་ལ་སོགས་པ་དེ་འདྲས་ཆོས་མང་པོ་ཡོད་པ་འདྲ། དེ་གས་དེ་ཐམས་ཅད་དེ་ནས་སྒམ་པོ་པའི་གདན་ས་ཨ་ནི་དྭགས་ལྷ་སྒམ་པོ་ལ་ཕར་གདན་དྲངས་པར་མཛད། ཨ་ནི་ད་ག་ནང་བཞིན་ཕག་མོ་གྲུ་པའི་དགོངས་རྫོགས་ལ་བཞེངས་པའི་དེ་ནས་མཆོད་རྟེན་བཀྲ་ཤིས་སྒོ་མང་དེ་ཡང་ཤིང་རྟ་ལ་བརྟེན་ནས་ཨ་ནི་འབྲི་གུང་མཐིལ་ལ་ཚུར་གདན་དྲངས། ཨ་ནི་དེ་འདྲའི་ནང་ནས་ད་མཐར་ངམ་ཤོད་པའི་དེའི་གནོད་པ་དེ་ཞི་འཇགས་སུ་བཀོད་པར་མཛད་པ་ཡིན། ཨོ་གསུངས། ད་དེའི་དཀའ་སྡུག་དེ་དཔེ་འཇིག་རྟེན་གསུམ་གྱི་མགོན་པོས་དེ་གས་ཀྱི་ད་སྐུ་ངལ་མང་པོ་ཅིག་བསྐྱོན་ཡོད་ས་རེད། ཨ་ནི་རྣམ་ཐར་ནང་ལས་དེ་འདྲའི་གསལ་གྱི་འདུག་དེ་ངས་དཔེ་ཅིག་ད་པཎ་ཆེན་ནཱ་རོ་པའི་དཀའ་ཆེན་12སྤྱད་པ་དེ་ལས་ལྷག་ཙམ་ཅིག་སྤྱད་པ་ཡིན་གསུངས། ད་དེ་དུས་སྐུ་ལས་ཁག་པོ་ཞེ་པོ་ཅིག་ད་དེ་འདྲའི་གི་དཀའ་ངལ་ཐམས་ཅད་ཁྱད་བསད་གནང་ནས་མདོར་ན་ཨ་ནི་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་ཡོད་པ་དེ་འདྲ་ཅིག་རེད་འདུག་དུས་ཟིང་ཞི་འཇགས་ངོ་མཚར་མཆོད་རྟེན་ཆེ། སླར་ཡང་ཀུན་བཟང་ནགས་སུ་གདན་དྲངས་མཛད། བྱང་གླིང་བྲག་སྲིན་སྡོམ་པའི་དཀྱིལ་འཁོར་གཟིགས། གསེར་ཟངས་ལས་གྲུབ་ཐོག་ཚད་ལྔ་ལྡན་གྱི། 2800 ལྷ་ཚོགས་དང་བཅས་པའི། ཕྱག་ཏུ་ཡོད་པའི་རྟེན་རྫས་ཁྱད་འཕགས་རྣམས། གཟུངས་སུ་ཕུལ་བའི་བཀྲ་ཤིས་སྒོ་མང་གི། མཆོད་རྟེན་ངོ་མཚར་འབུམ་ལྡན་བཞེངས་མཛད་དེར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་ཟེར། ད་འདི་དེ་ཡིན་པ་རེད། ད་སྐབས་དེ་དེ་འདྲའི་གི་མཐར་ཨ་ནི་དུས་ཀྱི་འཁྲུག་པ་དེ་གའི་ཐམས་ཅད་དེ་ཕར་ཞི་འཇགས་འདྲ་པོ་ཅིག་བཏང་ནས། དེ་ནི་ད་ཅི་གི་ཕག་མོ་གྲུ་པའི་དགོངས་རྫོགས་ཀྱི་ཨ་ནི་སྒོ་མང་གི་མཆོད་རྟེན་ཆེན་པོ་དེ་སླར་ཡང་ཀུན་ཏུ་བཟང་པོ་ནགས་ཁྲོད་གདན་ས་དེ་ལ་ཕར་གདན་དྲངས་པར་མཛད། དེ་འདྲ་བྱས་ཡོད་ས་རེད། ཨ་ནི་དེའི་སྐབས་དེ་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ཁོང་རང་གི་དག་པའི་གཟིགས་སྣང་ལ་ཡ། ཨ་ནི་ད་ད་ལྟ་འབྲི་གུང་མཐིལ་གྱི་བྲག་སེང་གེ་འདྲ་བ་ཟེར་མཁན་དེ། ད་ད་ལྟ་སྙེ་མ་སྒོ་མང་གི་ད་ལྟའི་ཨ་ནི་གཙུག་ལག་ཁང་ཅིག་ཡོད་རེད། དེ་བཞེངས་ས་དེ་ཡིན་པ་འདྲ། ཨ་ནི་དེ་ལ་ཡ་དངོས་སུ་དེ་ནི་འདི་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཅིག་ཡིན་པ་ཅིག་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ཁོ་རང་གི་དག་པའི་གཟིགས་སྣང་ལ་བྱུང་ནས། ཨ་ནི་དེ་ལ་ཡ་དེ་ནི་སྐུ་རྒྱུ་གསེར་ཟངས་ལས་གྲུབ་པའི་ད་དེ་ཐོག་ཚད་ལྔ་དང་ལྡན་པ་དང་། ཐོག་ཚད་ལྔ། ཁང་པ་ཐོག་ཚད་ལྔ་ལྡན་ཅིག་དེ་འདྲའི་ཅིག་ལ་འོ་ད་ལྷ་2800 ལྷ་ཚོགས་ད་དེའི་ནང་ལ་ཅིག་རྒྱུད་སྡེ་བཞིའི་ལྷ་ཚོགས་མ་ཐམས་ཅད་འདུས་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་བཞེངས་གནང་ནས། འོ་དེ་ནས་དེ་བྱས་པ་འདྲ། དེའི་སྐབས་ལ་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ཁོང་རང་ཉིད་ཀྱི་ཕྱག་ལ་འབྱོར་རེ་དེ་ནི་ཅིག་རྟེན་རྫས་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་དེ་འདྲས་གང་ཡོད་པ་དེ་ཐམས་ཅད་དེ་ནི་བཀྲ་ཤིས་སྒོ་མང་གི་གཟུངས་སུ་ཕུལ་ནས། དེ་ནི་བཀྲ་ཤིས་སྒོ་མང་ཟེར་མཁན་གྱི་ད་དེ་འདྲས་ཀྱི་མཆོད་རྟེན་དངོས་གནས་ངོ་མཚར་འབུམ་དང་ལྡན་པ་དེ་འདྲས་ཅིག་བཞེངས་པར་མཛད་པ། ད་དེ་ཚོ་ད་འཇིག་རྟེན་མགོན་པོ་ད་བསྟན་པ་སེམས་ཅན་གྱི་དོན་དུ་མཛད་རྗེས་བླ་ན་མེད་པ་ཅིག་བཞག་གནང་བ་དེ་འདྲས་ཅིག་ཡིན་པ་རེད་འདུག་དུས་གསུམ་མཁྱེན་པ་དབུས་སུ་བྱོན་པའི་ཚེ། འབབ་ཐང་བར་དུ་སེར་སྦྲེང་དང་བཅས་ཏེ། ཆོས་རྗེ་སྐུ་དངོས་ཕེབས་ནས་བསུ་བ་མཛད། དེ་ཚེ་དུས་མཁྱེན་ཆེན་པོའི་གཟིགས་ངོ་རུ། རྗེ་དང་སྤྱན་སྔ་སྟོན་པ་གཙོ་འཁོར་དང་། གླིང་གཉིས་དྲ་བ་སྡོམ་པའི་དཀྱིལ་འཁོར་གཟིགས། ཕན་ཚུན་ཐུགས་ཡིད་འོ་ཆུ་གཅིག་ཏུ་འདྲེས། ཁྱེད་ཉིད་ཀླུ་སྒྲུབ་ཡིན་ཞེས་གང་གསུང་དེར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་ཟེར། དེ་ནས་ད་དེ་དུས་ཀརྨ་པ་དུས་གསུམ་མཁྱེན་པ་དེ་ནས་ཁམས་ནས་ཡར་དབུས་སུ་ད་གདན་ས་མཚུར་ཕུ་ལ་ཡར་མཚུར་ཕུ་ཕྱག་བཏབ་ཡར་ཡར་ཕེབས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་དབུས་སུ་ཕེབས་པའི་ཚེ་ན། དེ་ནས་འབྲི་གུང་མཐིལ་ནས་ཡར་ཅིག་ད་ས་ཆ་ག་ཕྱིན་ནས་དེ་ནས་དེ་བདེ་ཐང་འདྲ་པོ་ཅིག་ཐང་གཤོང་ཅིག་ཡོད་རེད། འབམ་ཐང་ཟེར་གྱི་ཡོད་རེད། དེ་ས་ཆ་དེའི་མིང་ལ། ཨ་ནི་འབམ་ཐང་གི་བར་དུ་དེ་ནས་སེར་སྦྲེང་བསྒྲིགས། ཨ་ནི་དེའི་ཚེ་ན་ཨ་ནི་སྐྱོབ་པ་འཇིག་རྟེན་མགོན་པོ་དང་དེ་ནས་སྤྱན་སྔ་རྣམ་པ་གཉིས་བཅས་ཁོང་རྣམ་པ་དེ་ནས་ཞབས་རྗེན་གྱི་ཐོག་ནས་ཕེབས་ནས་དེ་ནས་དུས་གསུམ་མཁྱེན་པ་ལ་བསུ་བ་རྒྱ་ཆེན་པོ་མཛད་པ་རེད། དེ་འདྲས་ཀྱི་བསུ་བ་མཛད་པ་རེད། ད་རྣམ་ཐར་ནང་ལ་གསལ་གྱི་འདུག་ཨ་ནི་དེའི་ཚེ་ན་དེ་ནས་ཀརྨ་པ་དུས་གསུམ་མཁྱེན་པས་དེ་ནས་ཁོ་རང་གི་ཅིག་ད་དག་པའི་གཟིགས་ངོ་ལ་ཡ། ཨ་ནི་སྐྱོབ་པ་འཇིག་རྟེན་མགོན་པོ་ད་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་དང་ཨ་ནི་འཁོར་རྣམ་པ་གཉིས་བྱས་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ད་དེ་འདྲས་ཀྱི་ཅིག་གཟིགས་སྣང་བྱུང་། ཨ་ནི་དེ་འདྲས་བྱས་ནས་དེ་ནང་བཞིན་གྱི་འབྲི་གུང་མཐིལ་གྱི་ད་གླིང་འདི་དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་དུ་གཟིགས། ཨ་ནི་དེ་འདྲས་བྱས་ནས་ད་དུས་གསུམ་མཁྱེན་པ་དང་སྐྱོབ་པ་འཇིག་རྟེན་གསུམ་ཁོང་རྣམ་གཉིས་པའི་ཐུགས་ཡིད་འོ་ཆུ་གཅིག་འདྲེས་ལྟ་བུ་གྱུར། ཨ་ནི་དེའི་ཚེ་ནས་དེ་ནས་ཀརྨ་པ་དུས་གསུམ་མཁྱེན་པས་ཁྱེད་རང་མགོན་པོ་ཀླུ་སྒྲུབ་ཀྱི་ད་ཡིན། མགོན་པོ་ཀླུ་སྒྲུབ་ཀྱི་སྤྲུལ་པ་ཡིན་གསུངས་ནས་དེ་འདྲས་གསུངས་ཡོད་ས་རེད། དེ་ཚོ་རྣམ་ཐར་ནང་ལ་ད་དེ་འདྲས་འདུག་དེ་ཡིན་དུས་ཙང་ནས་དེ་ནི་ཁྱེད་ཉིད་ཀླུ་སྒྲུབ་ཡིན་ཞེས་གང་གསུང་དེར་ཅེས། ད་དེ་དེ་འདྲ་ཅིག་བྱས། མཁས་དབང་གྲུབ་བརྒྱའི་རྩོད་པའི་ཕྱིར་ལགས་ཀྱང་། རྗེ་ཉིད་བསྟན་པའི་བདག་པོ་དངོས་སུ་མཇལ། ལྷག་པར་དད་ཅིང་ཐུགས་སྲས་ཉིད་དུ་གྱུར། དགོངས་གསལ་ཐེག་ཆེན་བསྟན་པའི་སྙིང་པོ་མཛད། དགུང་གྲངས་66་ཕག་གྲུའི་གདན་འཛིན་དུ། སྤྱན་སྔ་གྲངས་བྱུང་བསྐོས་ཤིང་གུས་ཕྱག་མཛད། རྟ་ལྕག་གཟིམ་སྤྱིལ་ཆོས་ཁྲི་འབྲི་ཐང་གཞིར། དུས་གཅིག་སྐུ་ཡི་བཀོད་པ་སྟོན་མཛད་དེར། གསོལ་བ་འདེབས་སོ་འགྲོ་དོན་ཐར་པར་ཤོག་ད་ས་སྐྱའི་མཁས་པ་དེ་ནས་གྲུ་རྒྱལ་མོ། གྲུ་རྒྱལ་ཟེར་མཁན་ཅིག་ད་ངོར་རྗེ་རས་པས་ཞུ་གི་ཡོད་རེད། རྣལ་འབྱོར་པ་ཞེ་སྡང་རྡོ་རྗེས་ཞུ་གི་ཡོད་རེད། ད་དེའི་སྐབས་དེ་འོ་ད་དཔེར་ན་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་གི་ད་དེ་འདྲས་ཀྱི་ལྟ་བུ། ད་འཇིག་རྟེན་གསུམ་མགོན་གྱི་དམིགས་བསལ་གྱི་ཁོ་རང་གི་བཞེད་ཚུལ་མང་པོ་ཅིག་ད་སྤྱིར་དང་མི་འདྲ་བ་འདྲ་བོ་ཅིག་ཁྱད་ཆོས་འདྲ་བོ་མང་པོ་གསུངས་ཡོད་དུས། ཨ་ནི་ད་ཐོག་མར་ཁོ་རང་གི་ད་ཏོག་ཙམ་ཐུགས་ལ་ཡང་མ་བབ་པ་འདྲ་བོ་བྱས་བྱས། ཨ་ནི་ད་དེ་ཁོ་རང་ད་དཔེར་ན་མཁས་པ་ཆེན་པོ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ད་འདི་ཚོ་དཔེ་ལོག་རྟོག་འདྲ་བོ་རེད། དེ་ཕར་ཚར་བཅད་ཀྱི་ཡིན་གསུངས་ནས། དེ་ནས་འཇིག་རྟེན་གསུམ་མགོན་ལ་ཡ་ཨེ་ནས་རྩོད་པ་བསྐྱོན་ནས། དེ་ནས་དེའི་དཔེ་ལོག་རྟོག་དེ་གི་སེལ་གྱི་ཡིན་གསུངས་ནས། ད་དེ་འདྲའི་ཅིག་གི་དམ་བཅའ་འདྲ་བོ་བྱས་བྱས་འཇིག་རྟེན་གསུམ་མགོན་ཡོད་སར་ཕེབས་ཡོད་ས་རེད། ཨེ་ནི་དེ་ཕེབས་པའི་སྐབས་ལ་ཁྲོ་རྒྱལ་མོ་འཇིག་རྟེན་གསུམ་མགོན་སྐུ་དངོས་སུ་མཇལ་བའི་སྐབས་ལ། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་བསྟན་པའི་བདག་པོ་སྐུ་དངོས་སུ་མཇལ། དེ་ཡིན་དུས་དེ་ནི་ཁོ་རང་གི་ཅིག་སྐྱོབ་པ་རིན་པོ་ཆེ་ལ་ད་ཅིག་མ་དད་པའི་བསམ་ཚུལ་དེ་ག་དེ་ཡོངས་སུ་དོར་ནས། ཨེ་ནི་ལྷག་པར་དུ་ཐུགས་དད་ཆེན་པོ་བྱས་ནས། ཨེ་ནི་རྗེས་སུ་དེ་ནི་འཇིག་རྟེན་མགོན་པོ་ཐུགས་སྲས་མཆོག་ཏུ་གྱུར་པ་ཅིག་ཆགས། ཨེ་ནི་ཐུགས་སྲས་མཆོག་ཏུ་གྱུར་པ་ཅིག་ཆགས་པ་མ་ཟད་པའི། དེ་ནི་དེང་སང་ང་རང་ཚོ་བསྟན་སྙིང་དགོངས་གཅིག་ཟེར་ཡག་གི་ཐེག་ཆེན་བསྟན་པའི་སྙིང་པོ་གཞུང་འདི། ཨེ་ནི་མཁས་པ་ཁྲོ་རྒྱལ་མོ་ད་ཁོང་གི་ངོར་གྱི་རེད་པ་ཡིན་ནས། ད་ཁོང་གིས་མཛད་པ་ཡིན་པ་རེད། དེ་ཡིན་དུས་ད་དེའི་ནང་ལ་གཙོ་ཆེ་ཤོས་དེ་མདོ་སྔགས་གཉིས་ཀྱི་ལམ་རིམ་གྱི་ཚུལ་དུ་གསུངས་ནས། ཨ་ནི་ལྷག་པར་དུ་ཅིག་དེ་ནི་འཇིག་རྟེན་གསུམ་མགོན་གྱི་ད་ལྟ་ལྔ་ལྡན་གྱི་ད་གཞུང་འདི་མ་ཆ་ཚང་འདྲ་པོ་ཅིག་དེའི་ནང་ནས་དགོངས་པ་འགྲེལ་བྱས་དེ་འདྲ་གནང་ཡོད་རེད། དེ་ཡིན་དུས་ཙ་ནས་དེ་ནི་ད་དེ་འཇིག་རྟེན་མགོན་པོ་རྣམ་ཐར་ནང་ལ་གསལ་ཡག་གི་ཚུལ་འདྲ་པོ་གཅིག་རེད། ཨ་ནི་ད་ག་ནང་བཞིན་འཇིག་རྟེན་གསུམ་གྱི་མགོན་པོ་ད་དགུང་ལོ་66ལ་ཕེབས་པའི་སྐབས་ལ། ཨ་ནི་ད་དེ་སྔ་འབྲི་ཕག་གི་གདན་ས་གཉིས་ཆ་འཇིག་རྟེན་མགོན་པོས་ཐུགས་འགན་བཞེས་ཀྱི་ཡོད་རེད་པ། ད་དེ་ཡིན་དུས་སྐབས་དེ་དུས་ད་དགུང་ལོ་ཡ་66ཙམ་ཕེབས་ཚར་རེད། དེ་འདྲ་ཡིན་དུས་དེ་ནས་གདན་ས་གཉིས་ཆ་སྐྱོང་ཡག་གི་ད་ཏོག་ཙམ་སྐུ་ལས་འདྲ་པོ་ཡོད་པ་ཡིན་དུས། དེ་ནས་སྤྱན་སྔ་གྲགས་པ་འབྱུང་གནས། ཨ་ནི་ཕག་མོ་གྲུ་པའི་བསྟན་འཛིན་པ་བསྐོས། ཨ་ནི་བསྟན་འཛིན་པ་གནང་དགོས་ཡོད་གསུངས་ནས། དེ་ནི་ཕག་གྲུའི་གདན་སའི་ཨ་ནི་གཙོ་བོ་གི་འགན་འདྲ་པོ་དེ་སྤྱན་སྔ་གྲགས་པ་འབྱུང་གནས་ལ་གནང་ནས། ཨ་ནི་བྱས་ན་ཕག་གྲུའི་གདན་ས་ད་འཇིག་རྟེན་མགོན་པོ་ཐོག་མར་ད་ཕག་མོ་གྲུ་པ་ནས་འཇིག་རྟེན་མགོན་པོ་མཛད་པ་རེད་པ། ད་འཇིག་རྟེན་མགོན་པོ་ནས་དེ་ནི་ཨ་ནི་ཕག་གྲུའི་གདན་ས་དེ་སྤྱན་སྔ་གྲགས་པ་འབྱུང་གནས་ལ་གནང་། ཨ་ནི་དེ་ཡིན་དུས་སྤྱན་སྔ་གྲགས་པ་འབྱུང་གནས་ལ་གནང་བའི་སྐབས་ལ་དེ་ནི་འཇིག་རྟེན་མགོན་པོས་ཨ་ནི་སྤྱན་སྔ་གྲགས་པ་འབྱུང་གནས་ཡིན་ཡང་ཁོ་རང་གི་སློབ་མ་ཡིན་པ་རེད། ད་སློབ་མ་ཡིན་ན་ཡང་ཨ་ནི་ཁོང་གིས་ད་ཁྱོད་ངའི་བླ་མའི་གདན་ས་སྐྱོང་མཁན་གྱི་གདན་ས་སྐྱོང་བ་པོ་ལ་བསྐོས་པ་རེད། དེ་ཡིན་དུས་ཁ་སང་ཕན་ཆད་ང་ཁྱོད་ཀྱི་བླ་མ་རེད། དེ་རིང་ཕན་ཆད་ཁྱོད་ངའི་བླ་མ་རེད་གསུངས་ནས། དེ་ནི་འཇིག་རྟེན་གསུམ་གྱི་མགོན་པོས་དེ་ནི་སྤྱན་སྔ་གྲགས་པ་འབྱུང་གནས་ལ་ཕར་གུས་ཕྱག་མཛད་ནས། འོ་ད་དེ་འདྲས་ཀྱི་ཐོག་ནས་ད་ཕག་མོ་གྲུ་པའི་གདན་ས་སྐྱོང་ཡག་གི་ཐོག་ལས་འཇིག་རྟེན་མགོན་པོས་མཛད་རྗེས་བསམ་གྱིས་མི་ཁྱབ་པ་ཅིག་བཞག་གནང་ནས། ད་དེ་ནས་མར་བྱུང་ནས་ད་ཕག་གྲུ་གདན་ས་རིམ་པ་བཞིན་དུ་བྱུང་ཡོད་རེད་པ། དེ་འདྲ་ཡིན་དུས་དེ་ནི་བསྟན་པ་འཛིན་སྐྱོང་གི་ཐོག་ལས་དེ་འདྲས་ཀྱི་ཐུགས་འགན་བཞེས་ཡོད་ས་རེད། ད་ད་ག་ནང་བཞིན་གྱི་ཨེ་ནི་སྐབས་གཅིག་ལ་འཇིག་རྟེན་མགོན་པོ་ད་རྟ་ཕྱག་སྟེང་ཟེར་དུས་ཙ་ནས་དེང་སང་འབྲི་གུང་མཐིལ་གྱི་ད་དུར་ཁྲོད་ཡོད་ས་དེ་ཡིན་པ་རེད། ད་དེའི་སྒང་ད་ཨེ་ནི་སྐབས་རེ་དེ་ནི་གཟིམ་ཆུང་གི་སྤྱིལ་བུའི་ནང་ལ་བཞུགས་བསྡད་པ་འདྲ་པོ། སྐབས་རེ་དེ་ནི་ད་ལྟ་བླ་ཡི་གི་དེ་ནི་ཆོས་ཁྲིའི་སྒང་ལ་བཞུགས་བསྡད་པ། ཨ་ནི་སྐབས་རེ་ཅིག་ད་འབྲི་གུང་གི་ཐང་དེ་ནི་འབམ་ཐང་ལ་སོགས་པ་དེ་འདྲས་ལ་བཞུགས་བསྡད་པ་ལྟ་བུ། དེ་ནི་དཔེར་ན་དུས་གཅིག་གི་ཚེ་ན་ཡང་སྐུ་ཡི་བཀོད་པ་མི་འདྲ་བ་བཞི་བསྟན་ཡག་ལ་སོགས་པ། ད་དེ་འདྲས་ཀྱི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་བསྟན་ཡག་དེ་དེ་འདྲས་ཀྱི་དེ་ནི་བསམ་གྱིས་མི་ཁྱབ་པ་ཡོད་པ་འདྲ་ཡིན་མི་འདྲ། དེ་ཡིན་དུས་ད་དེ་འདྲས་ཡིན་དུས་ད་དེ། གསོལ་བ་འདེབས་སོ་སྒྲུབ་བསྟན་དར་བར་ཤོག་ཟེར་ནས་ད་དེ་འདྲས་ཀྱི་སྐྱོབ་པ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ནས་ད་མཛད་ཚུལ་ཁག་ཁ་ཤས་ཅིག་ཞུས་ན་དེ་འདྲ་ཡིན་པ་རེད། དེ་ནས་ད་དེ་རིང་ང་ཚོ་འདི་ག་ཅིག་ལ་ཞུ་མཚམས་བྱས། ཨེ་ནི་སང་ཉིན་ཡང་དེ་འདྲ་མ་རིམ་པ་བཞིན་དུ་ཞུ་གི་ཡིན་འདུག་དེ་ནི་དེ་སང་ཉིན་མ་ཞུ་བཞག་ན།